མཐོང་སྦྱོར་གྱི་སྐབས་སུ་བདག་མེད་གཉིས་ཀྱི་དེ་ཁོ་ན་ཉིད་ཀྱི་དོན་ལ་རིགས་པའི་རྣམ་གྲངས་དཔག་ཏུ་མེད་པའི་སྒོ་ནས་ཟབ་དོན་ལ་བློ་རྒྱས་པ་དང་མ་རྒྱས་པ་ལས་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་མ་རྟོགས་ཀྱི་ཁྱད་པར་ཡང་ཤིན་ཏུ་ཆེའོ། གསུངས་པ་རེད་བ། ད་ག་རེ་གསུངས་འདུག་ཟེར་ན། ཉན་རང་འཕགས་པའི་སྟོང་ཉིད་མངོན་སུམ་དུ་རྟོགས་པ་དང་བྱང་སེམས་འཕགས་པའི་སྟོང་ཉིད་ཁོ་རང་གི་ངོ་བོ་མངོན་སུམ་དུ་རྟོགས་པ་དེ་གཅིག་པ་གཅིག་རྐྱང་རེད་གསུངས་སོ། དེ་གཅིག་པ་གཅིག་རྐྱང་རེད་བ། ཡིན་ན་ཡང་རྟོགས་པ་དེ་གཅིག་པ་གཅིག་རྐྱང་རེད་དོ། རྟོགས་ཚུལ་ལ་མི་འདྲ་བའི་ཁྱད་པར་དེ་ད་ཡོད་རེད་གསུངས། རྟོགས་ཚུལ་ལ་མི་འདྲ་བའི་ཁྱད་པར་ག་ཡོད་ཟེར། གང་གི་སྟེང་ན་ཡོད་རེད་ཟེར་ན། ཟིན་བྱེད་ཀྱི་སྟེང་ན་འདུག་བ། ངོ་ཐོག་ཟིན་བྱེད་དང་རང་གི་རྒྱུད་ལ་ཡོན་ཏན་ལྷག་པ་ཡོད་པའི་སྟེང་ནས། ཕྱོགས་གཅིག་ནས་ག་རེ་གསུངས་ཡོད་རེད་ཟེར་ན། སྙིང་རྗེ་ལ་སོགས་པ་དུས་ཚོད་ཡུལ་སྟེང་ནས་ཕྱིན་པའི་ཟིན་མ་ཟིན་གྱི་སྟེང་གི་ཁྱད་པར་ཡོད་རེད། ཕྱོགས་གཅིག་ནས་ས་དང་པོ་ལ་སོགས་པ་དེ་ཚོ་ནས་དེ་ནི་ཡོན་ཏན་བརྒྱ་ཕྲག་ས་དང་པོ་ནས་ཡོན་ཏན་བརྒྱ་ཕྲག་12་ཐོབ་ནུས་ཡོད་དང་། ཡོན་ཏན་བརྒྱ་ཕྲག་12། གཉིས་པ་ནི་རེད་བ། སྟོང་ཕྲག་12། ད་དེ་ནས་ས་བཅུ་ལ་ཡར་རིམ་པ་བཞིན་དུ་ཡར་བཤད་ཡོད་རེད་བ། ཐོབ་ནུས་པ་ཟེར་ལབ་དགོས་རེད་མ་གཏོགས་ཡང་ཐོབ་པ་ཟེར་རྒྱུ་ཡོད་མ་རེད། དེ་ཡང་ཡོན་ཏན་བརྒྱ་ཕྲག་12་ཐོབ་པ་ཐོབ་པ་ཟེར་ལབ་ན་བར་ཆད་མ་ལམ་པ་དང་ཙོགས་ལ་དོགས་པ་ཡོད་རེད། ནུས་པ་དེ་ཡོད་རེད། སངས་རྒྱས་ཀྱི་ཞིང་བརྒྱར་འགྲོ་བའི་ནུས་པ་ཡོད་རེད་མ་གཏོགས་བར་ཆད་མ་ལམ་པ་སངས་རྒྱས་ཀྱི་ཞིང་བརྒྱ་ལ་འགྲོ་གི་མ་རེད། འགྲོ་ཁྱོད་གི་མ་རེད། སེམས་ཅན་མཉམ་གཞག་པ་སངས་རྒྱས་ཀྱི་ཞིང་བརྒྱ་ལ་འགྲོ་ཡི་མེད་ད། ཁོ་སེམས་ཅན་མཉམ་གཞག་པ་རེད་བ། འགྲོ་ནུས་པའི་ནུས་པ་དེ་བསམ་གཏན་གྱི་སྟེང་ན་ཡོད་རེད། ཡོད་པ་དེ་ག་རེ་བྱེད་པ་རེད་ཟེར་ན། ཡོད་པ་དེ་ལྷག་བསམ་དག་པའི་སེམས་བསྐྱེད་ཀྱིས་ཟིན་པའི་སྟོང་པ་ཉིད་མངོན་སུམ་རྟོགས་པའི་དོན་དམ་པའི་སེམས་བསྐྱེད་དེ་རང་རྒྱུད་ལ་མངའ་བ་ཡིན་ད། དེའི་སྟེང་ནས་ད་འགྲོ་ནུས་པའི་ནུས་པ་དེ་ཡོད། ཁོས་ཀྱི་ཡོན་ཏན་བརྒྱ་ཕྲག་12་ཐོབ་ནུས་པའི་ནུས་པ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ད། དེའི་སྟེང་ནས་དེ་ན་སྟོང་པ་ཉིད་མངོན་སུམ་རྟོགས་ཚུལ་ལ་མི་འདྲ་བའི་ཁྱད་པར་ཡོད། རྟོགས་པ་དེ་གཅིག་པ་རེད། མངོན་སུམ་རྟོགས་པ་གཅིག་པ་ཡིན་ན་རྟོགས་ཚུལ་ལ་མི་འདྲ་བའི་ཁྱད་པར་ཡོད་རེད། མ་ཟད། ཚོགས་སྦྱོར་གྱི་གནས་སྐབས་ལ། དེ་ཁོ་ན་ཉིད་ཀྱི་དོན་ལ། དེ་ནི་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་བློ་རྒྱས་མི་རྒྱས་ཀྱི་ཁྱད་པར་ཡོད་རེད། བྱང་སེམས་སོ་སྐྱེའི་གནས་སྐབས་ལ་སྟོང་པ་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཟབ་དོན་ལ་བློ་རྒྱས་ཡོད་རེད། རྒྱས་ཡོད་པ་ཡིན་ཙང་ཁོ་ཡི་བྱེད་ལས་ལ་བརྟེན་ནས་ཡེ་ས་དང་པོའི་གནས་སྐབས་ན་སྟོང་པ་ཉིད་མངོན་སུམ་དུ་རྟོགས་ཚུལ་དེ་མི་འདྲ་བའི་གནས་ཚུལ་ཞིག་ཡོད་རེད། ཉན་རང་དེ་ཚོ་ལ་ཚོགས་སྦྱོར་གྱི་གནས་སྐབས་ལ་དེ་ཁོ་ན་ཉིད་རྟོགས་པ་དེ་ཡོད་ན་ཡང་ཟབ་དོན་དེ་ལ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བློ་རྒྱས་པ་དེ་ཡོད་མ་རེད། མེད་པ་དེ་ག་ཟེར། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་པའི་ནུས་པ་ཡོད་མ་རེད། ནུས་པ་མེད་པ་དེ་ག་རེ་བྱེད་པ་རེད་ཟེར་ན། རང་གི་སེམས་གཏིང་གི་སྟེང་དུ་ནུས་པ་དེ་ཡོད་པའི་སྒང་ལ། གཞི་གཅིག་གི་སྟེང་གི་རྒྱུ་མཚན་གཅིག་བསམ་པ་ན། དེའི་སྟེང་དུ་ཡང་རྒྱུ་མཚན་མང་པོའི་སྟེང་ནས་དེ་ལྟར། ཁོའི་བསྒྲུབ་བྱ་ཁོའི་དོན་དེ་དེ་ལྟར་གནས་པ་དེ་ནུས་པའི་ནུས་པ་དེ་ཡོད་པ་བྱེད་པ་ལ་བློ་གྲོས་བར་སྟོབས་ཆེན་པོ་དགོས་པ་རེད། དེ་ཡོད་མ་རེད། ཁོས་ཀྱི་དེ་ནི་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་མ་རྟོགས་ཟེར་བ་རྒྱུ་མཚན་དེ་རེད་མ་གཏོགས། རིགས་པ་མང་ཉུང་བཀོད་ཁྱོད་མོས་རྒྱུ་དང་རྩོད་སྐད་ཆ་ཅིག་དང་བཤད་ན། དེ་འགྲིག་གི་མ་རེད་བ། རེད་བ། ཕ་ཡིས་ཁོ་རང་ལ་ནུས་པ་ཡོད་མེད་བཏང་ནས་ད་འགྲོ་གི་ཡོད་རེད་བ། འོ་དེ་ཕྱི་ནས་འདི་གསུང་གི་འདུག་བ་ད། བདག་མེད་ཁོ་ན་ཉིད་ཀྱི་དོན་ལ་རིགས་པའི་རྣམ་གྲངས་དཔག་ཏུ་མེད་པའི་སྒོ་ནས་ཟབ་དོན་ལ་བློ་རྒྱས་པ་དང་མ་རྒྱས་པའི་ལམ་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་མིན་ཁྱད་པར་ཡང་ཤིན་ཏུ་ཆེའོ་ཟེར་ལ། ཆར་གྱི་ཟེར། ད་གཞུང་ངའི་ཆར་གྱི་དོན་དག་དེ་ཅིག་བཤད་པ། འོ་དེ་ཡང་གཞུང་ལ་གཏུགས་ནས་དེ་ཁོ་རང་ལ་ནུབ་སོང་བ་འདུག་བ། ད་ང་ཚོའི་ཤེས་དུས་རྒྱུན་དེ་ཚིག་འགྲེལ་དེ་རྒྱག་པ་ཁག་པོ་ཡོད་རེད། ང་ཚོའི་མཇུག་གི་ཊཱིཀ་ཆེན་དུ་སོང་བ་ལ་མ་གཏོགས་དབུ་མའི་སྤྱི་འཐུས་ལ་ཚིག་འགྲེལ་ཡོད་མ་རེད། དེ་གི་ཆར་རྣམ་པ་ཕྱེ་བ་སོགས་ཀྱི་ནས་ཞུ་ཡོད་མ་རེད་བ། ཟག་མེད་ཀྱི། ཟག་པ་མེད་པའི་ཡེ་ཤེས་སྙིང་རྗེ་ལ་སོགས་པས་ཟིན་པའི་ཆར་རྣམ་པ་ཕྱེ་བ་ནི་ཟག་པ་མེད་པའི་ཡེ་ཤེས་ལྕགས་ཀྱི་མ་གསུངས་པ་དེ་ནས་ཞུ་ཡོད་མ་རེད། ཕྱེ་བ་མེད་པ་ཡིན་ཙང་ཆར་རྣམ་པ་ཕྱེ་བ་ཟེར་ཡོད་ནས་དེ་ཡོད་གོ་རྒྱག་ས་དེ་རྙེད་ཡས་ཡོད་མ་རེད། བྱས་ཙང་ཁོ་རྗེ་རིན་པོ་ཆེས་ག་རེ་གསུངས་འདུག་ཟེར་ན། དེ་འདྲ་གསུང་གི་འདུག་བ། ཆར་ཕྱེ་བ་ན་ཟེར། ཆར་ཕྱེ་བ་ན་གསུངས་འདུག་བ། ཨ་རུ་ད་ཆུང་རང་འགྲེལ་གཞུང་གོ་ལ་ཆར་རྣམ་པ་ཕྱེ་བ་ན་ཟེར་ར་ཡོད་རེད། ཞེས་པ་ནི། རང་འགྲེལ་ལ་དེ་ཆར་ཕྱེ་བ་ནི་ཟེར། ཞེས་པ་ནི། ཆ་ཅན་ཟག་མེད་ཀྱི་ཡེ་ཤེས་གཅིག་ཉིད་ཀྱིས་ཟེར། ཆ་སོ་སོར་རིམ་གྱིས་ཕྱེ་བའི་སྔ་ཕྱིའི་ཆ་རྣམས་ས་སོ་སོར་འགྱུར་བ་སྟེ། ས་ཞེས་པའི་ཡོན་ཏན་གྱི་གནས་སམ་རྟེན་བྱེད་པའི་ས་དང་འདྲ་བའི་དེ་ལྟར་རྙེད་པའོ། འོ་དེར་ད་གོ་བ་རྒྱག་ཡོད་རེད་བ། ག་རེ་གསུང་གི་འདུག་ག་ཟེར་ན་དོན་དག་སྙིང་པོ་དེ། ས་དང་པོའི་དོན་དམ་སེམས་བསྐྱེད་སྟོང་པ་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་ཁོ་རང་ཆ་ཅན་གྱི་ས་དང་པོ། ས་དང་པོ་ཞེས་པའི་ས་བ་རེད། ཁོ་ལ་ཆར་ཕྱེ་ཡོད་ག་ཟེར་ན། ཆ་ཕྱེ་ཕྱིར་ཟེར་རང་འགྲེལ་གཞུང་གི་དགོངས་པ་དེ་ག་རེ་ཟེར་ན། ཆ་ཅན་གཅིག་པོ་དེ་ཡི་སྟེང་ནས་ཆ་སོ་སོར་ཕྱེ་བ་ན། ཁོ་རང་ཚོ་ཡང་དོན་དམ་པའི་སེམས་ཟིན་གྱི་དེ་ནི་ངོ་བོར་ཞོག་ཆོག་གི་རེད་གསུངས་དང་། ཞོག་ཁྱོད་པ་དེ་ག་རེ་ཟེར་ན་ཁོ་ཚོས་ཡ། ཁོ་རང་ཆ་ཤས་ཁོ་ནས་ཕྱེ་བ་རེད་མ་གཏོགས་ས་དང་འདྲ་བའི་གོ་དོན་དེ་ཁོ་ཚོ་ལ་ཡང་ས་ཡི་དེ་ནི་རྩྭ་ཤིང་ལ་སོགས་པ་གང་ག་སྐྱེ་བའི་དེ་ནི་རྟེན་བྱེད་པ་ནང་བཞིན་དེ་འདྲའི་ཆ་ཕྱེ་བའི་ས་དེ་ཚོ་ཡང་ཡོན་ཏན་ནམ་དུ་མའི་རྟེན་ནམ་གནས་བྱེད་ཀྱི་འདུག་བ། བྱས་ཙང་ཁོ་ཐུགས་དེ་འགྲིག་རེད་གསུངས་ཡོད། ད་དེ་ཏག་ཏག་རེད་བ། དེ་ད་ཡ་རང་འགྲེལ་ཚིག་གོ་ལ་ཞེ་མེད་བ་དེ་ད་གོ་བདེ་བ་རེད། ཁོ་ཟག་པ་མེད་པའི་ཡེ་ཤེས་ཟེར་བ་ནི་ཟག་པ་མེད་པའི་ཡེ་ཤེས་སྟོང་ཉིད་མངོན་སུམ་དུ་བློ་རང་སྦྱར། སྙིང་རྗེ་ལ་སོགས་པ་ཟིན་པས་ཟེར་ག་ཟིན་བྱེད་ཀྱི་སྟེང་ནས་བཤད། ཆར་རྣམ་པར་ཕྱེ་བ་ན་ཟེར་ག་ལ་ག་རེ་གསུངས་མ་གསུངས་དེ་ཡང་དབུ་མའི་སྤྱི་དོན་ནང་ནས་ཧ་གོ་ཡ་ཡོད་མ་རེད་ཟེར། ད་ང་རང་ཚོ་འཇུག་པའི་ཊིཀ་ཆེན་དུ་གཙོ་བོ་ཡར་མར་སྐད་དེ་ཕར་བཏབ་སོང་ག་ལ་རྗེ་རིན་པོ་ཆེའི་གཞུང་ཁོ་རང་གི་སྟེང་ནས་དེ་ག་ག་བཀྲལ་ཡོང་གི་ཡོད་རེད་བ། དེ་ནི་ཁོ་ལ་ཆུ་ཡེ་ཡོང་བ་མ་ཐག་ཆར་ཕྱེ་བ་ན་ཞེས་པ་ནི་ཕྱག་ཆེན་ཟག་མེད་ཀྱི་ཡེ་ཤེས་གཅིག་ཉིད་ཀྱི་ཆ་སོ་སོར་རིམ་གྱིས་ཕྱེ་བའི་སྔ་ཕྱི་ཡི་ཆ་རྣམས་གསུངས་འདུག་ད་སྔ་མ་དེ་ཕྱི་མའི་ཆ་རྣམས་སོ་སོར་གྱུར་པ་སྟེ་ཟེར་མ་སོ་སོར་སོང་བ་རེད། སྔ་ཕྱིའི་ཆ་དེ་སོ་སོར་གྱུར་པ་རེད། སོ་སོ་སོ་རེད་བ་ཁོ། གྱུར་པ་སྟེ། ས་ཞེས་པ་ནི་ཁོ་ལ་ཡང་ས་ཞེས་པའི་མིང་དེ་ཐོབ་ཀྱི་རེད་ཟེར། ཁོ་ཡོན་ཏན་གྱི་གནས་སམ་རྟེན་བྱེད་པའི་ཟེར་ཚུལ་ཆ་སོ་སོར་ཕྱེ་བའི་དེ་འདྲ་བའི་ཆ་དེ་ཚོ་སྔ་ཕྱིའི་ཆ་དེ་ཚོ་ས་དང་འདྲ་བའི་དེ་ལྟར་རྙེད་པའོ་ཟེར། འོ་དེ་ལྟ་བུའི་ས་ཟེར་དེ་ནི་མིང་དེ་དེ་ནི་རྙེད་ཀྱི་རེད་ཟེར། ཁོ་ལ་རྙེད་པ་དེ་ད་ག་རང་བཞག་ཆོག་གི་རེད་གསུངས་འདུག་བ། ད་དེ་ཐུགས་སུ་རེད། ད་ཐུགས་སུ་ཅེས་འགྲོ་རྒྱུ་ཅི། ག་རེ་ཟེར་ན། ཡིན་ད། རང་འགྲེལ་སྐབས་སུ་ཤེས་གཞུང་དེ་དག་གིས་ག་ཟེར་ན། དོན་དམ་པའི་ས་10་ཀ་ཡང་ཟེར་ག་ལ་མ་འོ་འདི་ས་དང་པོའི་སྐབས་ལ་བཤད་ཀྱི་ཡོད་ད། ཁོ་ཆ་རྣམ་པ་ཕྱེ་བ་ཟེར་མཁན་དེ་ས་དང་པོའི་ཡོན་ཏན་ཕྱེ་བའི་སྐབས་རེད་བ། ཡིན་ན་ཡང་ཁོ་ག་ཟེར་ན་ས་10་ཀ་ལ་ཡང་ཟེར་ག་ལ་ཡང་སྒྲ་དགོས། ས་དང་པོ་ཙམ་མ་རེད། གཉིས་པ་ཡ་ཐབས་ཀྱི་དེ་འདྲ་བའི་མི་རྟོག་པའི་ཡེ་ཤེས་ཉིད་ལ་གང་ག་དོན་དམ་པའི་སེམས་བསྐྱེད་དུ་གང་ག་མི་རྟོག་པའི་ཡེ་ཤེས། མི་རྟོག་པ་ཟེར་ག་ལ་རྟོག་པ་མེད་གི་ཟེར་གི་རེད་པ། ད་མི་རྟོག་པའི་ཡེ་ཤེས་ཉིད་ལ་འཇོག་པ་བསྟན་ནོ། སུས། རང་འགྲེལ་གཞུང་དེ། དེ་མཚུངས་ཀྱང་རཱ་ག་ལ་སོགས་པ་སོགས་ས་སོ་སོར་འཇོག་ཚུལ་ནི། ད་རཱ་ག་ལ་སོགས་པའི་ས་10་རུ་འཇོག་ཚུལ་ནི། གཞིའི་སྒོ་ནས་འཇོག་པའི་ཁྱད་པར་དང་པོ་དེ་ཟེར། ད་ཁྱད་བཞི་ཡོད་རེད་གསུངས། ཁྱད་ཆོས་བཞི། ས་དང་པོའི་ཡོན་ཏན་བརྒྱ་ཕྲག་12་དང་། གཉིས་པ་ལ་སྟོང་ཕྲག་12་སུ་འཆད་པར་འགྱུར་བ་ལྟར་ཡོན་ཏན་རེད་བ། ཡོན་ཏན་གྱི་གྲངས་གོང་ནས་གོང་དུ་འཕེལ་བའོ་ཟེར། ཁྱད་པར་དང་པོ་དེ། ཁྱད་པར་གཉིས་པ་ནི་མཐུ་ཕུལ་དུ་བྱུང་བ་གོང་ནས་གོང་དུ་ཐོབ་པའི་ཁྱད་པར་རོ་ཞེས། ད་དེ་ནི་ཞིང་བརྒྱ་གཡོ་བ་དང་སྟོང་གཡོ་བ་སོགས་ལ་འཆད་མོད་ཀྱང་དེ་ཡོན་ཏན་གྱི་གྲངས་འཕེལ་བའི་ནང་དུ་སོང་ཟིན་པས་ས་སོ་སོའི་སྐབས་ཀྱི་དྲི་མ་སྦྱོང་བའི་སྟོབས་དང་ལམ་སྒྲུབ་པའི་སྟོབས་གོང་ནས་གོང་དུ་འཕེལ་བ་ལ་བྱ་དགོས་པ་འདྲའོ་གསུངས། འོ་ད་དེ་རྗེ་རིན་པོ་ཆེས་ག་རེ་ཟེར་ན། ཡོན་ཏན་གྱི་གྲངས་འཕེལ་ཚུལ་དང་མཐུ་ཕུལ་དུ་བྱུང་བའི་ཁྱད་པར་གཉིས་པོ་དེའི་སྟེང་ནས་ཁ་ཅིག་གིས་ཡོན་ཏན་གྱི་གྲངས་འཕེལ་བའི་ཁྱད་པར་བ་དང་། རེ་བ་ཞིང་བརྒྱ། ས་དང་པོ་ནས་སངས་རྒྱས་ཞིང་བརྒྱ་ལ་སོགས་པ་དེ་ཚོ་བརྒྱ་ཕྲག་12་ཡོད་རེད་བ། སོ་ནུས་པ་དེ་བྱས། གཉིས་པ་ནི་སྟོང་ཕྲག་12་གཙོ་བོ་བྱས། ད་མཐུ་ཕུལ་དུ་བྱུང་བ་དེ་བཤད་པ་ཚོ་ལ་ཁ་ཅིག་གིས་དེ་ནི་ག་ཡིན་ན། སངས་རྒྱས་ཀྱི་ཞིང་བརྒྱ་གཡོ་བ་དང་དེ་ནི་རེ་བ་བརྒྱ་གཡོ་བ་དང་སྟོང་གཡོ་བ་དེ་གཉིས་པ་ལ་སྟོང་གཡོ་བ་ལ་སོགས་པ་དེ་ལ་བཤད་པ་དེ་དེ་འགྲིག་གི་མ་རེད་ཟེར། དེ་མཐུ་ཕུལ་དུ་བྱུང་བ་ཟེར་མཁན་དེ་དེ་ལ་བཤད་ན་འགྲིག་གི་མ་རེད། སངས་རྒྱས་ཀྱི་ཞིང་བརྒྱ་གཡོ་བ་དང་སྟོང་གཡོ་བ་ཟེར་ས་གཉིས་པ་ནི་སྟོང་གཡོ་བ་དེ་ཡོན་ཏན་གྱི་གྲངས་འཕེལ་བའི་ནང་ལ་སོང་ཟིན་པ་རེད་ཟེར། ཁོ་རང་ཡོན་ཏན་གྱི་གྲངས་ཀྱི་སྟེང་ནས་འགྲོ་གི་རེད་ཟེར། དཔེར་ན། ག་རེ་ཟེར་ན་སངས་རྒྱས་ཀྱི་ཞིང་བརྒྱ་གཡོ་བ་དེ་ས་དང་པོ་ནས་ཡོད་རེད་ལ། བརྒྱ་གཡོ་ནུས་པ་དེ་ཡོད་རེད་དེ། དེ་ག་རེ་ཟེར་ན་ས་དང་པོའི་ཡོན་ཏན་བརྒྱ་ཕྲག་12་ནང་ལ་འདུས་ཡོང་གི་རེད་མ་གཏོགས་མཐུ་ཕུལ་དུ་བྱུང་བའི་ཁྱད་པར་མ་རེད། མཐུ་ཕུལ་དུ་བྱུང་བ་ཟེར་མཁན་དེ་ཁོང་རང་གི་དགོངས་ཚུལ་ལ། དཔེ་ཆ་ལ་མཐུ་ཕུལ་དུ་བྱུང་བ་གསུངས་ཡོད་མིན་དེ་མེད་པ་རེད་བ། ང་རང་བྱས་ན་གསུང་གི་ཡོད་རེད། ད་ག་རེ་ཟེར་ན་ས་སོ་སོའི་གནས་སྐབས་ལ་དྲི་མ་སྦྱོང་བའི་སྟོབས་ག་ཡོད་རེད་གསུངས་ཏེ་དེ་ཡོད་ཐག་ཆོད་ཡོད་རེད། ས་སོ་སོ་ས་དང་པོ་ནས་10་པའི་བར་ལ་རང་རང་གི་ངོས་སྐལ་གྱི་དྲི་མ་ཡོད་རེད་བ། ངོས་སྐལ་གྱི་དྲི་མ་དེ་སྦྱོང་བའི་སྟོབས་ག་མི་འདྲ་བ་ཡོད་རེད་བ། ལམ་རང་རང་གི་གནས་སྐབས་ལ་ལམ་གོང་མ་བགྲོད་པའི་སྟོབས་ག་མི་འདྲ་བ་ཡོད་རེད། སོ་སོ་སོ་ལ་སྟོབས་གོང་ནས་གོང་དུ་འཕེལ་བ་གོང་ནས་གོང་དུ་འགྲོ་གི་ཡོད་རེད། འོ་དེ་ལ་བྱེད་དགོས་པ་དེ་འདྲའོ་གསུངས། འདྲའོ་གསུངས་ག་ལ་ད་ངོ་ཐོག་པ་རྗེ་རིན་པོ་ཆེ་གསུངས་ཐག་རང་རེད་བ། གཞན་ཁོང་རང་ཡིན་ད་དེ། མཐུ་ཕུལ་དུ་བྱུང་ཟེར་ཡས་དེ་རྒྱུ་མཚན་ད་དེའི་སྟེང་ནས་གསུང་དགོས་པ་དེ་ག་རེ་ཟེར་ན། ཁ་ཅིག་ག་ག་ཡོད་མ་རེད། ཁོ་མཐུ་ཕུལ་དུ་བྱུང་བ་ཟེར་མཁན་དེ་ཕ་ཡི་རེད་བ། འཇུག་པའི་གཞུང་གི་ཁ་ཐུག་ལ་རེད་བ། བཤད་རང་འགྲེལ་གཞུང་དང་ཚོའི་ཁ་ཐུག་ལ། མཐུ་ཕུད་དུ་འབྱུང་སྟངས་ཁོ་མེད་པའི་སྒང་ལ་ཨ་ནི་སངས་རྒྱས་ཞིང་བརྒྱ་གཡོ་བ་དང་སྟོང་གཡོ་བ་ལ་བཤད་པ་རེད་བ། ད་དེ་འགྲིག་གི་མ་རེད། དེ་གང་ཡིན་ཟེར་ན་ཡོན་ཏན་གྱི་གྲངས་འཕེལ་བའི་ནང་ལ་སོང་ཟིན་པ་རེད། དེ་མཐུ་ཕུད་དུ་འབྱུང་བའི་གནས་ཚུལ་མ་རེད། མཐུ་ཕུད་དུ་འབྱུང་བ་ཟེར་མཁན་དེ་ད་མི་འགྲིག་ཡིན་པ་འདྲ་གསུངས་པ་རེད་བ། དེ་ད་ཁོ་རྗེ་རིན་པོ་ཆེ་གསུང་ངག་རེད་ལ། དགྲ་བོ་རེད་བ། ང་རང་ཚོ་ནུབ་དེ་ན་མཐུ་ཕུད་དུ་ཕྱུང་བ་ཟེར་བ་རེད་བ། མཐུ་ཕུད་དུ་ཕྱུང་ཟེར་ག་ལ་ས་སོ་སོའི་གནས་སྐབས་ལ་རང་རང་གི་དྲི་མ་ཡོད་པ་རེད། ངོ་དགའ་གི་དྲི་མ། རང་རང་གི་གནས་སྐབས་ལ་ལམ་གོང་མ་བགྲོད་པའི་སྟོབས་འགའ་ཡོད་རེད། སྟོབས་ཆེ་ཆུང་ཡོད་རེད། དྲི་མ་སྦྱོང་སྟངས་ལ་ཁྱད་པར་ཡོད་རེད། ཡོད་ཡིན་ཙང་ད་དྲི་མ་སྦྱོང་བའི་སྟོབས་དང་ས་སོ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 འི་གནས་སྐབས་ལ་དྲི་མ་སྦྱོང་བའི་སྟོབས་དང་ལམ་གོང་མ་བགྲོད་པའི་སྟོབས་དེ་ས་གཉིས་པ་ས་དང་པོ་ལས་གཉིས་པ་ལྷག་རེད་བ། གཉིས་པ་ལས་གསུམ་པ་ལྷག་རེད་བ། དེ་ད་མཐུ་ཕུད་དུ་བྱུང་ཚུལ་རེད་གསུངས། དེ་ནི་ཁོ་དྲི་མ་དྲི་མ་ཟེར་གྱི་དེ་ངོ་དགའ་གི་དྲི་མ་ལ་སྦྱར། ཡང་དྲི་མ་ཡོད་ཚུལ་མེད་ཚུལ་བཤད་ན་ཡང་ཁོ་ལ་ཚིག་སྐྱོན་ཤོར་གི་རེད་བ། ངོ་དགའ་གི་དྲི་མ་ལ་སྦྱོར་དགོས་དེ་རྒྱུ་མཚན་ག་དུས་ཅན་ཧ་གོ་གི་འདུག་ཟེར་ན། ཡོངས་སྦྱོང་ལ་བཤད་སྟངས་ལ་ཧ་གོ་གི་འདུག་བ། ཡོངས་སྦྱོང་ས་ཡི་ཡོངས་སྦྱོང་བཤད་དེ་གང་དབུ་མ་རང་རྒྱུད་ལུགས་ལ། ས་དེའི་སྐྱོན་ཟད་ཅིང་ཡོན་ཏན་ཡོངས་སུ་རྫོགས་པ་ན་ས་དེའི་ཡོངས་སྦྱོང་ཨ་ནི་རྫོགས་ཟེར་གི་འདུག་བ། ས་དེའི་ཡོངས་སྦྱོང་རྫོགས་མ་རྫོགས་དེ་ག་བ་སླེབས་ཀྱི་འདུག་ཟེར་ན། རེད་བ། ས་དེའི་སྐྱོན་ཟད་མི་ཟད་ལ་བརྩི་དགོས་ཀྱི་འདུག་བ། ས་དེའི་སྐྱོན་ཟད་མི་ཟད་ལ་བརྩི་ཡོང་ག་ལ། ས་ཁོའི་སྐྱོན་ག་དཔེར་ན་ས་དང་པོ་ལ་རང་གི་ང་རྒྱལ་གྱི་རེད་བ་སྤང་བྱ་མཐོང་སྤང་ཟད་པ་ཙམ་གྱིས་རེད་བ་ཡོངས་སྦྱོང་རྫོགས་ཀྱི་མི་འདུག་བ། ཁོ་རང་གི་གནས་སྐབས་ཀྱི་དྲི་མ་ཅིག་ད་རེད་རྒྱུ་ད་རེད། ཡིན་ན་ཡང་དྲི་མ་འོག་ལ་ཕྲ་རགས་གཉིས་ཡོད་པ་ཡིན་ཙང་དྲི་མ་ཕྲ་བ་དེ་སུ་རེད་ཟེར་ན་ཆེན་པོ་ལ་ཕྲ་རགས་གཉིས་བྱས་པའི་རགས་པ་དེ་ཁོ་རང་གི་གནས་སྐབས་ཀྱི་དྲི་མ་རེད། ཡིན་ཙང་ད་ཁོ་ཟད་དགོས་ཀྱི་ཡོད། ས་ཁོ་རང་གི་སྐྱོན་ཁོ་ཟད་དེའི་སྒང་ལ་གང་ཁོ་ཟད་དགོས་རེད་ཟེར་ན། བདེན་འཛིན་ཆེན་པོའི་ཆེན་པོ་ལ་ཕྲ་རགས་གཉིས།